རྒན་ལགས། རྒན་ལགས། ཁམས་བཟང་། ཡང་ཉིན་རེ་བཞིན་དྲི་བ་བཟོ་གིན། ལགས་སེ། རྒྱུ་ཆེན་པོ་ཆགས་དགོས་ན་ག་འདྲ་བྱེད་དགོས་རེད་ལགས། རྒྱུ་ཆེན་པོ་ཆགས་དགོས་ན་སྒོར་མོ་མང་པོ་ཆགས་དགོས་ན། སྤྱིར་བཏང་གི་སྒོར་མོར་བསམ་བློ་ཞེ་དྲག་བཏང་ཡོད་མ་རེད། ལགས་སེ། དངོས་གནས་ཟེར་གྱི་ཡིན་ན་དཔེ་ཆ་བཞག་ན་ཁྱེད་རང་ཐམ་ཀ་འབྲི་མཁན་ཅིག་ཡིན་ན། ཁྱེད་རང་གི་སོ་སོ་གི་སྒྲུབ་པའི་ལས་ཀ་ཐམ་ཀ་དེ་དཔེ་རྩེ་གྲ་ཅིག་བྲིས་ཐུབ་འདུག་ལྟ་དགོས་རེད། དེ་བྲིས་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ལ་སྒོར་མོ་ཆར་པ་འབབ་པ་ནང་བཞིན་འབབ་ཡོང་གི་རེད། དེ་ག་ནང་བཞིན། ཁྱེད་རང་ཇ་བཙོང་མཁན་ཅིག་ཡིན་ན། ཁྱེད་རང་སོ་སོའི་གི་བཟོས་པའི་ཇ་དེ་ཡག་པོ་ཅིག་མི་ལ་ཡང་ཕན་ཐོགས་པ་ཅིག་བཟོ་ཐུབ་མི་ཐུབ་ལྟ་དགོས་རེད། དེ་བཟོས་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་གི་ཚོང་ཡག་པོ་ཆགས་ཀྱི་རེད་པ། ཨ་ནི་རྒྱུ་ཆེན་པོ་ཆགས་ཀྱི་རེད། ད་ག་ནང་བཞིན་ཆོས་སྒྲུབ་པ་ཡིན་ན་ཡང་གཅིག་པ་རེད། ང་སངས་རྒྱས་དགོས། ང་སངས་རྒྱས་དགོས། ཁྱེད་ཉན་བསམ་བློ་བཏང་དེ་ཕན་འགྲིག་གི་མ་རེད་པ། གཙོ་སོ་སོའི་གི་ཤེས་རབ་ཡར་རྒྱས་དང་བསོད་ནམས་གོང་འཕེལ་དང་། དེ་འདྲ་བྱེད་ཡག་རེད་པ། དཔེ་ཆ་བཞག་ན་ཚོང་ལས་ཀྱི་ཐོག་ནས་ཨེ་ལོན་མ་སི་ཁི། ཨེ་ལོན་མ་སི་ཁི་ཁོ་རང་གི་དངུལ་ཁང་ནང་ལ་སྒོར་མོ་ཞེ་པོ་ཅིག་བླུགས་བཞག་དགོས་པ་ཡིན། སྒོར་མོ་ཞེ་པོ་ཅིག་བཟོ་དགོས་པ་ཡིན་ད་བསམ་ནས་ལས་ཀ་འགྲོ་གི་ཡོད་མ་རེད། ཁོ་རང་གི་སོ་སོའི་གི་སྒྲུབ་པའི་ལས་ཀ་ཆེཊ་ཇི་པི་ཊི་ཡིན་ནའི་རེད། ཨ་ནི་ཁོ་རང་གི་མིས་བཟོས་རིག་ནུས་ཡིན་ནའི་རེད། མ་ཚད་པའི་གི་མི་གི་ཀླད་པ་དང་འབྲེལ་བའི་གི་བྱང་བུ་བཟོ་ཡ་ཡིན་ནའི་རེད། ཐ་སི་ལ་བཟོ་ཡ་ཡིན་ནའི་རེད། ཨ་ནི་མེ་ཤུགས་འཕུར་མདའ་བཟོ་ཡ་ཡིན་ནའི་རེད། དེ་ཚང་མ་དེ་ལ་ཕར་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་དེ་དེ་ལ་གཏད། དེ་ལས་ཀ་དེ་སྤུས་དག་པོ་ཅིག་དང་ཇི་བཞིན་པ་ཡང་དག་པ་ཅིག་ག་འདྲ་ཅིག་ནས་བཟོ་ཐུབ་མི་ཐུབ་ལྟ་ཡ་དེ། དེ་དཔེ་གལ་ཆེན་པོ་རེད་འདུག་བ། ལགས་སེ། ཨ་ནི་ཨེ་ལོན་མ་སི་ཁི་ཁོང་འཛམ་གླིང་གི་ཕྱུག་བདག་ཆགས་པ་དེ་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བ་རེད། རྒན་ལགས། ཁམས་བཟང་། ཡང་ཉིན་རེ་བཞིན་དྲི་བ་བཟོ་གིན། ལགས་སེ། ད་མཐུན་སྒྲིལ་ཟེར་གྱི་དེ་ག་འདྲ་ཅིག་ལ་གོ་དགོས་རེད། མཐུན་སྒྲིལ་ཟེར་ཡ་དེ་མི་གང་ག་ལ་བསམ་བློ་དང་དགའ་ཕྱོགས། སྐད་ཆ་དེ་གའི་ཚང་མ་ཕར་པར་ཁང་ནང་ནས་པར་བ་ནང་བཞིན་འདྲ་བོ་འདྲ་བོ་ཆགས་པ་དེ་ལ་མཐུན་སྒྲིལ་ཟེར་གི་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་མཐུན་སྒྲིལ་ཟེར་དུས་བསམ་བློ་གཅིག་པ། ལྟ་བ་གཅིག་པ། ལངས་ཕྱོགས་གཅིག་པ། སྤྱོད་པ་གཅིག་པ། ཨོ་དེ་འདྲ་འདྲ་བོ་ཅིག་ལ་མཐུན་སྒྲིལ་ཟེར་གི་རེད་ད་ཟེར་ག་བྱེད་གི་འདུག་བ། ངས་བསམ་ན་དེ་འདྲ་མ་རེད། ངས་བསམ་ན་དཔེ་ཁྱིམ་ཚང་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་མ་ལགས་དེ་ཁོ་རང་ཁ་ཆེ་ཡིན་པ་བྱས། པཱ་ལགས་དེ་ཁོ་རང་ཡེ་ཤུ་ཡིན་པ་བྱས། བུ་དེ་ཁོ་རང་ནང་པ་ཡིན་པ་བྱས། དེ་འདྲའི་ཅིག་གི་ཁྱིམ་ཚང་ནང་ལོགས་ལ་ཡང་ནི་པཱ་ལགས་དང་ཨ་མ་ལགས་དང་བུ་དེ་གསུམ་ཀ་མ་ཚད་པའི་གི་མནའ་མ། མནའ་མ་དེ་ཧིན་དུ་རེད་ད། ཧིན་དུ་ཆོས་ལུགས། ཁོང་རྣམ་པ་ཚང་མས་ཀྱི་ཕན་ཚུན་ལ་ཡང་གུ་ཡངས་གནང་ཐུབ་པ། ལྟ་བ་མཉམ་གནས་གནང་ཐུབ་པ། འོ་དེ་འདྲའི་ཅིག་ལ་ཡང་མཐུན་སྒྲིལ་ཟེར་གི་རེད། མཐུན་སྒྲིལ་ཟེར་ཡ་དེ་ཁོ་རྨང་གཞི་དེ་ག་རེ་རེད་ཟེར་ན་གུ་ཡངས་རེད་འདུག་བ། གུ་ཡངས་ཀྱི་ཐོག་ནས་ལྟ་བ་མཉམ་གནས་ཀྱི་ཐོག་ནས་ཕན་ཚུན་ལ་ཡང་གུས་ཞབས་ཡོད་པའི་གི་ཐོག་ནས་ཨ་ནི་གཞི་ནས་མཐུན་སྒྲིལ་ཟེར་ཡ་དེ་ཡོང་གི་ཡོད་རེད། རྒན་ལགས། ལགས་སེ། ཡང་ཉིན་རེ་བཞིན་དྲི་བ་བཟོ་གི། ལགས་སེ། ཁྱེད་རང་གྲུབ་མཐའ་རིས་མེད་ཡིན་ཟེར་དགོས་ན་ག་རེ་རེད་གི། ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་གཡུང་དྲུང་བོན་ཇོ་ནང་ཐམས་ཅད་ཀྱི་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་མེད་ཀྱི་ཐོག་ནས་ལྟ་གྲུབ་འཛིན་གྱི་ཡོད་རེད། མ་ཚད་པའི་སེམས་ཅན་ལ་ཡང་བདེ་བ་ཐོབ་པའི་ཐབས་ལམ་འདྲ་བོ་སྟོན་གྱི་ཡོད་རེད། སྡུག་བསྔལ་སྤངས་པའི་ཐབས་ཤེས་ཀྱི་བཟོ་འདྲ་བོ། སྡུག་བསྔལ་གྱི་རྩ་བ་དེ་གཅོད་པའི་གི་ཐབས་ཀྱི་བཟོ་འདྲ་བོ་སྟོན་གྱི་ཡོད་རེད། དེ་ཡིན་དུས་ང་རང་གྲུབ་མཐའ་རིས་མེད་ཡིན། རིས་མེད་གཉིས་པ་དེ་ག་རེ་ཡིན་ཟེར་ན་ཆོལ་ཁ་རིས་མེད། དབུས་གཙང་། ཨ་མདོ་ཁམས་པ་ཟེར་ནས་དེ་འདྲའི་གི་དབྱེ་བ་མེད། དངོས་གནས་ཟེར་གྱི་ཡིན་ད། རྒྱུ་མཚན་ག་རེ་ཟེར་ན། མདོ་དབུས་ཁམས་གསུམ་གྱི་ཕུ་ནུ་མིང་སྲིང་ཐམས་ཅད་ཆུ་མགོ་གངས་ལ་ཐུག་བསྡད་པ་ནང་བཞིན་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ནི་ཁྱིམ་རྒྱུད་རེད། བཀྲ་ཤིས་བདེ་ལེགས། ང་ཚོ་མི་རེ་རེ་གི་ཕྲག་པ་གི་ཐོག་ལ་ཡང་མགོ་རེ་རེ་ཡོད་རེད། མགོ་གི་ནང་ལ་ཀླད་པ་ཡོད་རེད། ཀླད་པ་དེ་བེད་སྤྱོད་ཡག་པོ་བཏང་དགོས་རེད་ད། མ་གཏོགས་པའི་ང་ཚོ་བོད་ཀྱི་སྤྱི་ཚོགས་ཐོག་གི་ཀླད་པ་མང་ཆེ་བ་དེ་ཀླད་པ་གསར་པ་རེད་ད། ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད། ད་ཀླད་པ་བེད་སྤྱོད་མ་བཏང་བ་ཡིན་དེང་སང་སྤྱི་ཚོགས་ཀྱི་ཐོག་ལ། མི་རིགས་གཅིག་གིས་ག་རེ་བྱེད་ཀྱི་འདུག་རྗེ་རིན་པོ་ཆེ་གི་སྐུ་པར་དེ་འདྲ་ཅིག་མགོ་པར་ལ་བཞག་ག་བྱས། ཨ་ནི་རྙིང་མ་ཚང་གི་བླ་མ་དེ་ཚོ་ལ་ཡང་སྐུར་བ་བཏབ་བསྡད་པའི་བཟོ་འདྲ། དགེ་ལུགས་པའི་གི་འབག་གོན་ཅིག་འདྲ་མི་འདྲ་བཤད་ཀྱི་འདུག་བ། ཡང་རིགས་གཅིག་གིས་གུ་རུ་རིན་པོ་ཆེའི་སྐུ་པར་རྫིག་པོ་ཅིག་བཞག་བྱས་ཡང་དགེ་ལུགས་ཚང་གི་ཨ་ནི་བླ་མ་དེ་ཚོ་ལ་སྐུར་བ་བཏབ་བསྡད་པའི་བཟོ་འདྲ། འཁྲབ་སྟོན་རེད། གོ་སོང་ཨ། མི་ཁ་ཤས་ཅིག་གིས་ཚོགས་པ་ཁ་ཤས་ཅིག་གིས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ག་རེ་རེད་འདུག་མཐུན་སྒྲིལ་ལ་གནོད་པའི་ལས་ཀ། མི་རིགས་མཐུན་སྒྲིལ་ལ་གནོད་པ། ཨ་ནི། ཆོས་ལུགས་ཁག་གི་མཐུན་སྒྲིལ་ལ་གནོད་པ། གྲུབ་མཐའ་ཁག་གི་མཐུན་སྒྲིལ་ལ་གནོད་པ། གྲུབ་མཐའ་ཁག་ཆོས་ལུགས་ཁག་གི་མཐུན་སྒྲིལ་ལ་གནོད་པ་ཡིན་ན། ཨ་ནི་ས་གནས་དེ་གི་མི་མང་ལ་ཡ། མི་མང་གི་བར་གྱི་མཐུན་སྒྲིལ་ལ་གནོད་འགྲོ་གི་རེད། དེ་མཐུན་སྒྲིལ་ལ་གནོད་པ་ཡིན་ན། ཡར་རྒྱས་ག་བ་ནས་ཡོང་དགོས་ཀྱི་རེད། ཡར་རྒྱས་ཀྱི་རྩ་བ་མཐུན་སྒྲིལ་རེད་ད། དེ་ཡིན་དུས་ང་ཚོས་ཀྱི་དེ་གས་ལ་ཡ་དབྱེ་ཞིབ་ཡག་པོ་བྱེད་དགོས་ཀྱི་རེད། མ་གཏོགས་པའི་གི་བླུན་པོ་ཆུ་སྣ་གར་ཁྲིད་བྱས་ནས་སོང་བསྡད་པ་ཡིན་ན། ཁྱེད་རང་སྣ་ཐག་ལ་འཛོམས་ཀྱི་གཡང་ལ་ཁྲིད་ཡག་གི་ཉེན་ཁ་ཡོད་རེད། གཡང་ལ་ཟག་ཡག་གི་ཉེན་ཁ་ཡོད་རེད། ད་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཆོས་སྤོང་གི་ལས་བསགས་ཡག་གི་ཉེན་ཁ་ཡོད་རེད། འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་མགར་བ་ལོང་པ་གང་རྙོག་དྲ་ལོང་པ་གང་མ་གཏོགས་པའི་ཨ་ནི་མཐུན་སྒྲིལ་མེད་པ། འཕེལ་རྒྱས་མེད་པ། ཡར་རྒྱས་མེད་པ། དེ་འདྲ་ཅིག་ཆགས་ཡག་གི་ཉེན་ཁ་ཡོད། ཁ་སང་སྔོན་མ་རེ་ངས་ཞུ་མྱོང་ཡོད་པ། ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ཐོག་ལ་དེ་སྔོན་རང་ཚོད་མ་ཤོར་གཞན་སེམས་མ་དཀྲུག་བྱ་ཡག་གི་རྩོམ་དེ་གདམས་ངག་དེ་སུས་སྔོན་ལ་གསུངས་པ་རེད་ཟེར་ནས་དེ་ལ་ཡང་ལོ་མང་པོ་རིང་ལ་ཡང་རྩོད་པ་བརྒྱབ་པ་རེད། རྡོ་བཙགས་ནས་ཁུ་བ་བུད་ཡག་ཡོད་མ་རེད། ཆོ་ཡོད་མ་རེད་བ། ཆོ་མེད་པའི་རྩོད་པ་དེ་ག་རེ་བྱེད་དགོས་རེད། ངས་ལོ་ཁ་ཤས་ཅིག་སྔོན་ནས་བཤད་ཡོད་པ། དེ་པཎ་ཆེན་རིན་པོ་ཆེ་དང་མཁན་པོ་འཇིགས་མེད་ཕུན་ཚོགས་ཁོ་རང་གཉིས་ཀྱིས་དགོངས་པ་གཅིག་ཏུ་བབས་པ་རེད། དུས་གཅིག་ཏུ་གསུངས་པ་རེད་ཟེར་ལབ་ད། དེ་འགྲིག་གི་རེད། རྙོག་དྲ་ཡོད་མ་རེད། དེ་ལ་ཡ་དགོས་པ་ཅིག་ཡོད་རེད། སྐབས་འགའ་རེ་གནས་ལུགས་རྟོགས་པའི་ཚད་མ་དེ་གལ་ཆེན་པོ་རེད། ཡིན་ན་ཡང་སྐབས་འགའ་རེ་གནས་ལུགས་རྟོགས་པའི་ཚད་མ་ལས་ཀྱང་དགག་བྱ་དགོས་པ་རྟོགས་པའི་ཚད་མ་དེ་གལ་ཆེན་པོ་རེད། དགག་བྱ་དགོས་པ་ལ་བསམ་བློ་བཏང་དགོས་རེད། དགོས་པ་མེད་པ་ཡིན་ན་བྱ་བྱ་ར་དེ་དགག་རེད། དངོས་གནས་ཟེར་གི་ཡིན་ད། རང་ཚོད་མ་ཤོར། ད་ཆོ་མེད་པའི་རྩོད་པ་བརྒྱབ། ཕྱོགས་ཞེན་དང་ལངས་ཕྱོགས་ཁོ་ན་གཅིག་གི་ཞེན་ཁོག་བྱས་བསྡད་པ་དེ་ག་རེ་རེད། རང་ཚོད་མེད་པའི་རྟགས་དེ་ག་རང་ནས་སྟོན་གི་ཡོད་རེད། གོ་སོང་ང་། རང་ཚོད་མ་ཤོར་ཟེར་ཡ་དེ། ཐོག་མ། བསམ་བློ་གི་རང་ཚོད་ཤོར་ཉན་གི་མ་རེད། གཉིས་པ། སྐད་དང་ཡི་གེ་གི་ཐོག་ནས་རང་ཚོད་མ་ཤོར་ད། ཕ་བཟང་གི་བུ་རེད། གསུམ་པ། ཡུལ་སྲོལ་གོམས་གཤིས། ཐ་ན་གོན་པ་གོན་ལུགས་གོན་སྟངས། རྒྱན་ཆ་བཏགས་ལུགས་བཏགས་སྟངས། དེ་གས་ཀྱི་ཐོག་ནས་རང་ཚོད་ཤོར་ཉན་གི་མ་རེད། ཡུལ་སྲོལ་གོམས་གཤིས་དེ་གས་ཀྱི་ཐོག་ནས་རང་ཚོད་ཤོར་ཉན་གི་མ་རེད། ཕ་བཟང་གི་བུ་རེད། མ་བཟང་གི་བུ་མོ་རེད། ཁ་སང་སྔོན་མ་ཧ་ལམ་ཟླ་བ་གཅིག་ཙམ་རེད་སོང་། ང་ཚོ་ཕ་ཡུལ་གྱི་སྐུ་ཞབས་ལམ་བྲག་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་གི་སྐུ་གསུམ་རེད། དམ་པ་ཁོང་གཉིས་ཀྱི་སྐུ་ཚེ་ཧྲིལ་པོ་ལ་ཡང་དངོས་གནས་དྲང་གནས་ཀྱི་དབུ་སྐྲ་བཞར་ལུགས་བཞར་སྟངས་རེད། ན་བཟའ་མནབས་ལུགས་མནབས་སྟངས། ཐ་ན་སྐུ་རྒྱན་གསོལ་ལུགས་གསོལ་སྟངས། རྒྱན་ཆ་བཏགས་ལུགས་བཏགས་སྟངས་ཚུན་ཆད་ནས་རང་ཚོད་འཛིན་གྱི་ཡོད་རེད། ཁོ་རང་དགུང་ལོ་དེ་འདྲའི་ཆེན་པོ་ཕེབས་པ་རེད། ད་རུང་དེ་ལ་ཨུ་ཚུགས་བརྒྱབ་བསྡད་དེ་ག་རེ་རེད། ལོ་ཆུང་དེ་ཚོ་ལ་ཡ། ཕྱི་རབས་པ་དེ་ཚོར་ཁོ་རང་གི་མིག་དཔེ་སྟོན་གྱི་ཡོད་རེད། རང་ཚོད་ཤོར་ཉན་གི་མ་རེད་ད། ད་དེང་སང་བོད་ཀྱི་སྤྱི་ཚོགས་ནང་ལྟོས་ད། རང་ཚོད་འཛིན་ཁ་བྱས། དོན་ངོ་མ་གི་རང་ཚོད་ཟེར་ཡ་དེ་ག་འདྲ་ཡིན་ཧ་མ་གོ་བ་བྱས་བསྡད་ཡོད་རེད། ལངས་ཕྱོགས་ཁོ་ན་ཅིག་འཛིན། ཞེན་ཁོག་ཁོ་ན་ཅིག་འཛིན། དེང་སང་ཡང་འདི་འདྲ་བྱེད་ཀྱི་འདུག་ག། དེང་སང་མི་ཁ་ཤས་ཅིག་གིས་ཡང་པར་དེ་ཚོ་འདྲ་མི་འདྲ་བྲིས། བླ་མ་ཁ་ཤས་ཅིག་གིས་པར་དེ་སྒང་ལ་བྲིས། ཁ་ཤས་ཅིག་གིས་འོག་ལ་བྲིས། ཁ་ཤས་ཅིག་གཡས་ལ་བྲིས། གཡོན་ལ་བྲིས། ཁ་ཤས་ཅིག་ཆེན་པོ་ཅིག་བྲིས། ཁ་ཤས་ཆུང་ཆུང་ཅིག་བྲིས། ད་བོད་ཀྱི་སྤྱི་ཚོགས་ཀྱི་ཐོག་ལ་ཡ་རྡོ་ལ་འབྲི་ཡ་མེད་ནས་བསྡད་ཡོད་རེད། རྡོ་ལ་བྲིས་ཤིག་དེ་ཆོ་མེད་པའི་རྩོད་པ་རེད་ད། འདི་སྐབས་སུ་ང་ཚོ་ཕ་ཡུལ་གྱི་གཏམ་དཔེ་ཅིག་རེད། ངེད་གཉིས་བར་ལ་ཡ་རྡོ་ལ་འབྲི་གི་འདུག། ད་ངའི་བླ་མ་དེ་འོག་ལ་བྲིས་ཀ་འདུག། ཁྱེད་རང་བླ་མ་དེ་སྒང་ལ་བྲིས་ཀ་འདུག། ངའི་བླ་མ་དེ་ཆུང་ཆུང་བྲིས་ཀ་འདུག། ཁྱེད་རང་བླ་མ་དེ་ཆེན་པོ་ཅིག་ནས་བྲིས་ཀ་འདུག། ཨ་ནི་མི་གཞི་གི་དམའ་འབེབས་བྱས། ཨ་ནི་འབར་རྫས་དང་གཏུབ་གྲི་བཏང་རེས་བྱས། ཆོ་ག་རེ་ཡོད་རེད། ཆོ་མེད་པ་རང་རེད། མདོར་ན། ང་ཚོའི་ག་རེ་རེད། བསམ་བློ་རང་ཚོད་ཡོད་པ་བྱས། མི་སོ་སོའི་གི་ཕྲག་པའི་ཐོག་ལ་ཡང་མགོ་རེ་རེ་ཡོད་རེད། མགོ་ནང་ལ་ཀླད་པ་ཡོད་རེད། ཀླད་པ་དེ་གི་བེད་སྤྱོད་བཏང་། བསམ་བློ་ཡག་པོ་བཏང་དགོས་རེད། ཨ་ནི་ང་ཚོ་སོ་སོའི་གི་སྐད་དང་ཡི་གེ། སྲོལ་རྒྱུན་གྱི་རིག་གནས། བསམ་བློ་གི་རང་ཚོད་དེ་གི་འཛིན་ཐུབ་པ་ཡིན་ན། ཨ་ནི་ཕྱོགས་གཞན་པ་ཅིག་ནས་ང་ཚོ་ཀྲུང་ཧྭ་མི་དམངས་ཀྱི་འོ་ཡ་ཕུན་སུམ་ཚོགས་པའི་སྲོལ་རྒྱུན་རིག་གནས། དེ་གས་ལ་ཡ་སྲུང་སྐྱོབ་བྱེད་ཐུབ་འགྲོ་གི་ཡོད་རེད། དེ་ཧ་ཅང་གི་དགོས་པ་ཆེན་པོ་རེད།